ཞོགས་པ་བདེ་ལེགས་གྲོགས་པོ་གྲོགས་མོ་ཚང་མ་ལོ། Welcome to Digi Style Channel. རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་བདེ་པོ་ཡིན་པ་བྱས། ཨ་ནི་དེ་རིང་ང་ཚོ་གཉིས་ཀ་ལས་ཀ་ཨོཕ་རེད། འོན་ཏེ་གི་ད་ཕྱི་ལོགས་ལ་མར་ཀེཊ་ལ་འགྲོ་དགོས་བསམ་ས། ཨ་ནི་མར་ཀེཊ་ལ་འགྲོ། ཨ་ནི་ད་ལྟད་མོ་ལྟ་དགོས་བསམ་ས། ཨ་ནི་གཟའ་ལྷག་པ་ལ་ཕ་གི་ལ་ཡ་མར་ཀེཊ་ཆེན་པོ་འགྲོ་ཡོད་རེད་ཡ། ཨ་ནི་ལྟད་མོ་ལྟ་ས་མང་པོ་རེད། འོན་ཅི་ནི་འོན་ལྟ་འགྲོ་དགོས་བསམ་ས། ཨ་ནི་ལྟ་འགྲོ་ཡ་ཆེད་དུ་ནམ་རྒྱུན་ད་ང་ལས་ཀ་འགྲོ་དུས་གདོང་པ་ལ་ག་རེ་ག་རེ་བྱུག་ཡིན་པས། ག་རེ་ག་རེ་མེག་ཨབ་ལབ་ན་བྱུག་ཡིན་པས། འོན་ཏེ་ཅིག་སྟོན་དགོས་བསམ་ས་ཁྱེད་ཚོ་ལ། ཉིན་གཅིག་ད་ང་འགྲོ་ཡིན་ན། འདི་སྔོན་མ་འགྲོ་ད་མང་པོ་བྱུག་མེད་ཡ། དེ་ཅིག་ཉུང་བྱུག་གི། མང་པོ་བྱུག་ན་ཡ་ཁ་ལོར་ད་གདོང་པ། ང་ཚོ་འགྲོ་ཡིན་ན་ཉི་མ་རྟག་པར་ལས་ཀ་འགྲོ་གི་ཙང་། ཨ་ནི་མང་པོ་བྱུག་ན་ཡ་གདོང་པ་གཉེར་མ་འཁུམ། གདོང་པ་རྒྱབ་ཤ་ཆགས། རྟག་པར་ཌྲའི་འགྲོ་བསྡད་འདུག་ཡ། འོན་ཅི་ནི། ད་ད་ག་འགྲོ་བྱུག་ཡ། ཨ་ནི་མང་པོ་བྱུག་མེད། ཨ་བྱུག་གི་ཚང་མ་འདུག་སེ་ཁྱེད་ཚོ་ལ་སྟོན་པ། ཨ་ནི་མཉེས་པོ་གནང་གོ། ངས་དེ་རིང་ལྟད་མོ་ཆུང་ཆུང་བཟོ་རྒྱུ་དེ་ཚང་མ་སྤྲོ་པོ་གནང་གོ་ཚང་མ་ལོ། ཨ་ནི་ཚེ་རིང་ཨ་ནི་ལོ་ཅན་ཟེར་རོགས་གནང་། བུ་མོ་དེ་ཚོ་ཡ་དཀའ་ལས་ཁག་ཤོས་ཁ་ལོ་སྐྲ་བཟོ་ལྟ་བཟོས་དེ་བ་ཡ། ང་ཡི་དཀའ་ལས་ཁག་ཤོས་སྐྲ་རེད། ཨ་ནི་ཐང་མ་དེ་ལ་ང་སྐྲ་ཨ་ནི་ཆག་ཆག་ག་ད་མིན་པ་ཡག་པོ་རེད་ཤག་ད་ཐ་མ་དེ་ལ་ཚང་མ་ཚར་ཟེར་ར། ཚར་རྗེས་ང་ཚོ་གཉིས་ད་པ་སི་སྒུག་བསྡད་ཡོད། ཅིན་ཅི་ལ་ངོ་སྒུག་བསྡད་ཡོད། གནམ་གཤིས་དེ་ཉི་མ་ཨ་མ་ཉི་མ་ཡག་ཆེ། དེ་ང་ཚོ་གཉིས་ལས་ཀ་གཉིས་སུ་ཟེར་ར། ཨ་ནི་དང་པོ་དཔེ་ལ་འདི་ཡོད་རེད་ར། མར་ཀེཊ་ཚོགས་རེད་ཡ། ཁྲོམ། ཁྲོམ་འདི་ཡ་བདུན་ཕྲག་གཅིག་གཅིག་མ་ཞིག་མ་རེད། འོན་ཏེ་གཟའ་ལྷག་པ་ལ་རང་རེད་ར། ལྷག་པ་ལ་ཨ་ནི་མཚམས་མཚམས་ནི་མཚམས་མཚམས་རེད་འདུག་མི་འདུག་དེ་རིང་ད་འདྲེ་རང་ཅི་འོན་ཅི་ནི་ཞོལ་ང་འུ་ལང་ཆེ་འདུག་སིན་ཁྲ་དེ་ཅིང་། དེ་མཉམ་དུ་ལ་ཨ་ནི་ང་ཚོ་ནི་ཡ་དོ་ཆུང་ལ་འགྲོ་བའི་ཆུང་ལ་ཨེ་པོའིན་མེན་ཊི་ཅིག་ཡོད་ར། འོ་དེ་འགྲོ་བའི་དེ་ཚ་ནས་ང་ཚོ་ཁྲོམ་ལ་འགྲོ་ཡིན་པ། ཁྲོམ་འདི་དཔེ་ཆེན་པོ་ཡོད་ར། ངས་ཁྱོད་ཚོ་སྟོན་འོང་ལོ། ཅེས་ང་ད་ཐེངས་མ་གཅིག་གཉིས་འགྲོ་ཡིན་བསམ། དེ་ལས་འགྲོ་རྒྱུ་རེད། ཅེས་ས་དེ་ཁྲོམ་དེ་ད་ག་འགྲོ་ཡིན། ཁྲོམ་ད་འདྲ་མི་འདྲ་བཙོང་ཡོད། ངས་ཚང་མ་སྟོན་གོ་ར། སྙིང་རྗེ་མོ་རུ་བྱོས་རེད་ཚང་མ་ལོ། ཨ་ནི་དགའ་བོ་ཆུང་བའི་རེ་བ་ཡོད་ར། མཉམ་དུ་ལེ་ལོས་བཞིན་ལྟད་མོ་གཟིགས་རོགས་གནང་། ད་ང་ཚོ་གཉིས་ཀ་ཅིག་བ་སི་ལེས་ཏེ་ཨུ། འདིར་ར། ངས་ཁྲོམ་ནང་མ་འཛུལ་སྔོན་ནས་མར་ཀེཊ་མ་འཛུལ་སྔོན་ནས་ང་ཚོ་གཉིས་དང་པོ་ཡ། ཡུལ་འདྲེན་ག་རེ། གཞུང་ལམ་ལ་འདི་ཡོད་ལ་ས། ཨེ་པོའིན་མེན་ཊི་ཡོད་ལ་ས། སྨན་རྩྭ་ལ་ཨ་སོག་ཡ་འོན་ཏེ་ཕར་འདྲེན་པ། དེ་འགྲོ་ཚར་ནས་སྟོན་གོ་ར། མཉམ་དུ་ང་ཚོ་དེ་ལ་དེ་བི་བི་ལོ་ཐེག་ཆེན་པོ་ཅིག་ཡོད་རེད་ཡ། ལའི་བྷི་རི། འོན་ཏེ་སྟོན་གོ་ར་མཉམ་དུ། རྣམ་པ་གཞུང་ལམ་འདྲེན་ཡིན། ཨོ་ཀེ། གཞུང་ལ་ཕྱིན་ལས་ཀ་འདི་ཚར་ཟེར། འདི་ལ་ལྟ་ལོ། ལ། བྱིའུ་ཅིག་ཤི་ཤི་དེ། སྙིང་རྗེ། དེ། ཁྲོམ་ལྟ་ལོ་ཁྲོམ། ཁྲོམ་འདི་འདི་ཉག་ཙོང་ཙི་ཤ་ཆེ་མ། སྟོན་གོ་ར། ལེ་ལོ་བཞིན་ལེ་ད་ལྟད་མོ་ཆུང་མི་འདུག་ཡ། ངས་མར་ཀེཊ་ཨ་ནི་མ་སྟོན་ཡིན་ནས་ཡ། ངས་ང་ཚོ་ཞིག་ལའི་བྷི་རི་སྟོན་གོ་ར་ཡ། བི་བི་ལོ་ཐེག་ལའི་བྷི་རི་ཡོད་ཆེན་པོ་རེད་ཡ། ནང་ལོགས་སྟོན་གོ་ལ། འདི་ཚུར་ར་འདི་རེད་ལའི་བྷི་རི། ལོག་ས་ཡང་བོ་རེད། དོ། དེ་འདི་ནས་དེ་སེ། དེ་ནི་ཅི་པོ་ར་གང་བ་དེ་དོ། ལང་སུ་ཙམ་གང་དེ་ནས་ཤི། ཨོ་བ་བར་སོ། All the books. དེ་ལ་ཡང་འདིར་ལའི་བྷི་རི་ནང་དེབ་གཡར་བྱས་ཡར་དཔེ་ཆ་སྤྲད་དང་ཡར་ཀློག་ཡ་དང་འདི་ཚང་མ་འོ་འདི་ལ་བྱས་རེད་ཡ། ད་སོ་སོ་ངའི་དེབ་གཡར་ཡ་ཨ་ནི་ག་འདྲ་ཡིན་ནའི་ཚང་མ་ཡ། ལའི་བྷི་རི་ག་འདྲ་འདུག་ཆེན་པོ་དང་། ནང་ལོགས་ལ་འདི་ཇ་འཐུང་ས་མང་པོ་ཡོད། ནང་ལོགས་ཡང་ང་རྒྱ་ཞིག་འདུག་ཁ་ཅིག་ལ་གོ། ནང་ལོགས་ལ་འདི་འདུག་ར། མི་དཔེ་མང་པོ་འདུག་ར། རྒྱ་ལ་ཚང་མ་ལྟ་གི་འདུག་ཡ། ཨ་ནི་འོན་ཏེ་ཡང་ཞིག་འདུག་ཅེས་འོན་ཏེ་ང་ཏིས་ཙམ་སྐད་ར་མ་སོང་། ཡིན་ན་ངས་ཏིས་ཆ་ཚང་བ་ལ་རྒྱ་ཡིན་པ། ཏིས་རི་ལེགས་སི་འདུག་ནང་ལོགས་ལ་ཡ། ཨ་ནི་ད་ནི་ང་ཚོ་དེ་ཏིས་བསྡད་ཡིན་པ། མཉམ་དུ་སྒང་ལ་ད། ཊི་ཝི་དང་ཊེབ་ལེཊ་ནང་ལོགས་ལ་ཡོད་ར། དགོང་དག་གོང་ས་མཆོག་ག་ཅིག་ཕི་ལིམ་ཡོད་ར། འོ་འདི་ན་ཐོན་སི་ཡ། ཁྱད་པར་ཐོན་སི། ད་ནང་ང་ཚོ་ཁྱེད་ཚོ་སྟོན་དགོས་བསམ་ས་སྟོན་དགོས་བསམ་ཏག་ཏག་འོ་ར་ཤེས་སི་ཡ། ནང་འདི་ངེད་ཀྱི་ད་ད་སྒུག་སྡོད། འདི་ཁྱབ་བསྒྲགས་ལི་ར་ཁྱེད་ཚོ་སྟོན་དགོས་ད་ལོ། དཔེ་སྙིང་རྗེ་མོ་དེ་མཐོང་ར་ཡོད་དགོས་སྐད། བི་ཌིའོ་མགྱོགས་བསམ་ཏག་ཏག་འོ་ར་འདི་ཤེས་ག་རེ། ཡང་ཅིག་སྒུག་སྡོད་ཐུབ་ན་ང་གཉིས་ཡོད། དེ་ཏག་ཏག་ལས་ཏེ་འོ། ཏག་ཏག་ལས་ཏེ། ད་དེ། ད་དེ། ཝའོ། ཡེ། དེ་འགི་ལ་ས་ཁྱེད་ཚོ། ང་ཚོ་གི་དང་པོ་འདི་མཐོང་སི་ར་ཡོད་དགའ་སི་ཡ། ནེ། ཁྱེད་ཚོ་སྟོན་དགོས་བསམ་ས། སྐྱབས་སུ་མཆི། ཨ་ནི། ད་ང་ཚོ་ཕྱི་ལོགས་འགྲོ་ཡིན་པ། ཕྱི་ལོགས་འགྲོ། ཨ་ནི་ད་ད། ད་དེ་རིང་གུང་སེང་ར་ཁྱ་མ་ཡིན། ཨ་ནི་བི་ལོག་བཟོས་ནས་དུས་དུས་བཟོས་ནས་སྟོན་དགོས་ར། སྙིང་ནང་གོ། འདི་ད་ང་ཚོ་འདི་ཁོ་རང་གི་སེམས་པ་དགའ་སི་ང་ཚོ་གཉིས་ཡ། ཨ་ཡོ། འདི་མཐོང་ར་སེམས་པ་ཁ་ལོར་ཨི་མོ་ཤི་ནལ་ཆགས་ཡོད་ར། འོ་འདི། ད་རྗེས་ལ་ང་ཚོ་གཉིས་ནིའུ་ཡོག་གི་ལེན་པ་ཨ་མ། ཏི་ཤར་སྙིང་རྗེ་དྲན་འདི་འདུག་ཧ་འོ་ཡ། ཊེ་ཌི་བེར་ངའི་བེ་སི། ཁོང་མོ་གསུམ་རེད་ཤག་ཨོ་ཧོ་ཁོང་ཆུང་ཆུང་ཡ། སྙིང་རྗེ་དྲན། ང་མང་སྤྲད་ཀྱི་ཡིན་པ་ཏྲེ། མཉམ་དུ་ང་ལྟ་སྡོད་འདི་ར། འདི་ངས་ང་ནིའུ་ཡོག་གི་ནང་སུ་ཝེ་ཊར་ཞིག་མཐོང་། ཏག་ཏག་དེ་ནིའུ་ཡོག་གི་མཐོང་བ་ཅིག་ཡ། ཨ་ནི་ང་ད་འདི་ད་ཉོ་དགོས་བསམ་ན། ཨ་ནི་ང་འོ་འདི་འདི་ལྟ་ཡིན་པ། S འདི་M རེད་ཤག་ད་ང་XS small དགོས་ར་ཚག་རེད། འོད་ཚག་རོ་འོད་ཚག་རོ་འོད་ཚག་རོ་ཏག་ཏག་ཡ་ཕར་དུ་དེ་ཕའི་མཐོང་ད་ཁྱེད་ཚོ། ཨ་ནི་སྔོན་པོ་དེ་བྱས་པིང་ཀ་ལར། སྙིང་ག་སྙིང་རྗེ་དྲན་འདུག་ཡ། ང་འོ་འདི་ཨིན་སི་ཊ་གྷ་རམ་མ་ཅིག་རེད་ན་མཐོང་སོང་ཡ། ཉོ་དགོས་དྲན་སོང་ད་འགྲམ་ལ། ཁོང་གིས་དཔེ་ཡག་པོ་ཤག་སྒོར་མོ་13་རེད། 15་རེད། གཅིག་རེད་ཤག་ཡ། ཧང་མ་སི། སྙིང་ག་ཡོད་སྙིང་རྗེ་པིང་དེ་ཤ་ཚ་དྲན། དཀར་པོ་དང་པིང་དེ་རེད་ཤག་མཉམ་དུ་ཨ་ནི་སྔོན་པོ་དང་ནི་དཀར་པོ་དེ་རེད། སྙིང་ག་སྙིང་རྗེ་དྲན་འདུག་ར། ད་ཡིན་ཁྱོད་རང་ཚོ་ནི་ག་རེ། ག་འདི་སྙིང་རྗེ་བ་འདུག་ཀོ་མེན་སི་ལ་བྲིས་རོགས་གྱིས་བ་ལ་ཡ། ཨ་ནི་སྙིང་ག་ཨ་ནི་གོང་དཔེ་ཡག་པོ་འདུག་ཁྱོད་རང་ཚོ་གལ་སྲིད་ཉོས་ན་འཇམ་པོ་བྱས། ཨ་ནི་རྩུབ་པོ་ཡིན་མི་འདུག་ར། དཔེ་ཡག་པོ་འདུག་ད་ང་མང་པོ་མ་ལྟ་བ་བྱས། ཨ་ནི་གོས་ལོག་ཁ་ཤས་ཤིག་མཉམ་དུ་འཁྱེར་ཡོད་ར། ཨ་ནི་ཊྲའི་རུམ་ནང་ཅིག་ཆགས་འགྲོ་ཡིན། ག་འདི་ཡག་འདུག་མི་འདུག་ཁྱོད་རང་ཚོ་ལྷོད་ལྷོད་བཞིན་ནི་ད། ད་དང་པོ་ང་བརྟག་དཔྱད་བྱས་ནི་ག་འདི་ཉོ་དགོས་འདུག་ལྟ་ཡིན་པ། ད་དེ་གོས་ལོག་མང་དྲགས་ཁྱོད་ཉིད། ཚང་མ་རིང་མེད་རིང་མེད་ལྟ་ཡིན་པ་ངེད་ཀྱི། དང་པོ་དེ། གཉིས་པ་དེ་འདི་རེད། སྙིང་རྗེ་དྲན་སྙིང་ག་ཡ། གསུམ་པ་དེ་ད་ངའི་མེན་དེ། སྔོན་པོ་དེ་ཡ། སྔོན་པོ་དང་སྔོན་པོ་སྙིང་རྗེ་དྲན་ཡ། ཏག་ཏག་རེད་ཤག་ང་ལ། ཨ་ནི་གཉིས་པ་དེ་ང་འདི་ལྟ་ཡིན་པ། པིང་དེ། པིང་ང་ཏིས་ཅིག་ཡག་པོ་ད་དཔེ་འདུག་ར། ཡང་ཏིས་ཅིག་རིང་དྲགས་འདུག་ཡ། ཨ་ནི་ཁྱོད་ཚོ་བསམ་པ་ག་རེ་བསམ་གི་འདུག་ངེད་ཀྱི་པིང་དེ་ཁྱེར་འགྲོ་འདུག་སྔོན་པོ་ཁྱེར་འགྲོ་འདུག་ཨ་ནི་ཀོ་མེན་སི་ལ་བྲིས་རོགས་གྱིས། ཅི་ད་ནེག་སི་ཝི་ལོག་བཟོས་ར་ངེད་ཀྱི་ཁྱེད་ཚོ་ལ་བསྟན་དགོས་ཡ། ག་འདི་ད་ཁྱོད་ཚོ་ཧ་གོ་ཁ་ཤས་ངས་ཝི་ལོག་བཟོས་ནི་གྱོན་གོ་ར། ཨ་ནི་ག་འདི་ཉོས་པ་ཁྱོད་ཚོ་ཧ་གོ་རེད། ད་ང་ཉོས་ཚར་ཡིན། དེ་ལས་པར་ལེན་འདི་དེ་གོ་ཡ། ཨ་ནི་ང་ད་དེ་མ་ཊའི་རུམ་ན་ད་སེམས་པ་མགྱོགས་པོ་མགྱོགས་གོ་ལ་ཇུ་རྒྱག་འགྲོ་ཁོ་ཡི་གང་ལ་ཉོ་འགྲོ་དེ། ཨ་ནི་ད་ལེན་འདི་ད་འདི་བཞིན་པ་རེད། ནོར་མལ་ཚོང་ཁང་ཞིག་དང་ཡོད་ཡག་པོ་འདུག་ཡ། ཅ་ལག་ནང་ལོགས་ལ་ད་འཕྲིན་ཆས་རེད་ག་རེ་ནི་ཅ་ལག་དཔེ་ཡག་པོ་ནི་འདུག་གོང་ཁེ་བོ་ཆེ་ཡག་པོ་འདུག་ར། དེ་ཨ་མེ་ར་སླེབས་དོ། ཀོ་པེར་ཤ་ག་དུས་ཀོ་པེར་འདུག་ལ་ན། ཅའོ་ཡ། སྦྱིན་བདག་སྦྱིན་བདག་སྦྱིན་བདག་ཡ། དང་པོ་ན་རེད་ཤག་2026་ཤི། དེ། དེ་དཔེ་དེ་ད་ལས་ཡིན་ད་དངོས་གནས་ཁོ་རང་། ཆེན་པོ་དཔེ་འདུག་དེ། ཝའོ། ད་ལ་བུ་བུ་གེང་། ཨ་མ་ཤིས་ཀུན་ཅུ་སུ། ངའི་ཐ་མ་དེ་ལ་ད་ང་ཚོ་གཉིས་སི་ནེག་འདྲ་ཅིག་ཟ་ལེན་པ། ད་འདི་ཟ་བྱས་ག་ལེ་ག་ལེ་ནང་ལོག་འགྲོ་དགོས་བསམ་སོང་། ང་ཞོར་དུ་ཨའི་སི་ཀོ་ཧྥི་ང་ཡིན། ཨའི་སི་ཀོ་ཧྥི་གཏོང་ར་གཏོང་ཉོ་འགྲོ་སོང་ང་ཡིན་པ། ད་ཉང་སི་ཀི་ལོ་ང་སྟ་ཕར་སོང་ཨོ་ནོ། ས་མ་རུ་ངེ་ནང་ལེ་ཏོ་ཆེན་ལེན་པ་ཏག་ཏག་ལས་ཏེ། ཨོ་ཁེ་དེ་རིང་ངའི་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡ། ཨོ་ར་མེག་སི་ཅིག་ཚང་མ་ཉོ་གནང་གོ།